ནམ་རྒྱུན་ཁྱོད་ཁ་མ་ཎི་ཅན་ལག་ཕྲེང་བ་ཅན་བཟོ་སྡོད་དུས་ཁྱོད་ཅི་འདྲ་འདོན་དེ་ལས། སྒྲོལ་མ་འདོན་དེ། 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 ཡ་གྲོགས་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་ཡག་པོ། ཕ་ཡུལ་སྡེ་དགེ། ཕ་ཡུལ་སྡེ་དགེ། ཁམས་པ་སྡེ་དགེ། ཁམས་པ་སྡེ་དགེ་ཟེར་རྒྱུ་དེ་རིག་གནས་ཀྱི་བང་མཛོད་རེད་ཟེར་ད་ལེ་རེད། ལྟོས་ལྟོས་ལྟོས་ལྟོས། དེ་ནས་ཁྱོད་ཆུང་ཆུང་གང་སློབ་གྲྭ་འགྲོ་མྱོང་། སློབ་གྲྭ་རྗེས་སུ་འགྲོ་མྱོང་། རྗེས་སུ་འགྲོ་མྱོང་། དེ་ནས་སྟབས་བདེ་གི་ལམ་ཁ་ནས་དྲི་བ་ཞིག་དྲི་རེད། རེད་རེད་རེད། བོད་ཀྱི་རི་ཆེན་བཞི་དེ་ག་འདི་བཞི་རེད། བོད་ཀྱི་རི་ཆེན་བཞི་འདྲ་ཡིན་ན། ལྷ་ས་ལྕགས་པོ་རི། བསམ་ཡས་ཧིག་པོ་རི། གངས་པོ་རི། ཆུ་བོ་རི། དེ་བཞི་རེད། རྩེད་ཐང་གངས་པོ་རི། ལྕགས་ཟམ་ཆུ་བོ་རི་རེད་ལེ། རེད་རེད་རེད། ཕོ་ལྷ་སོགས་ལན་ཡང་པོ་བདག་ཤོག་ཨ། ཡ་ཡ་བོ་དེ་ནས་བོད་ཀྱི་མཚོ་ཆེན་བཞི་དེ་ག་འདི་བཞི་རེད། བོད་ཀྱི་མཚོ་ཆེན་བཞི་འདྲ་ཡིན་ན། ཁྲི་ཤོད་རྒྱལ་མོ་གི་གཅིག་མཚོ་སྔོན་པོ་གི་གཉིས། བྱང་གི་གནམ་མཚོ། ན་ནི། མཚོ་སྔོན་པོ་ཡོད་ཀྱི་མ་རེད་པ། ཡོད་རེད། མ་རེད་མ་རེད་མ་རེད། ལ་རེད། མཚོ་སྔོན་པོ་གི་གཅིག་ཁྲི་ཤོད་རྒྱལ་མོ་གི་གཉིས། བྱང་གི་གནམ་མཚོ། ཡར་འབྲོག་གཡུ་མཚོ་དེ་བཞི་རེད། ད་ཁྱོད་རང་འགྲོས་རྫུས། མ་ཕམ་གཡུ་མཚོ། ཡར་འབྲོག་གཡུ་མཚོ། གནམ་མཚོ་ཞོལ་མོ། ཨོ་རེད། ཁྲི་ཤོད་རྒྱལ་མོ། ལ། མཚོ་སྔོན་མོ་དེ་ཨེ་སུ་ཁང་མ་ཐེ་རྫུས། ཨ་གོ། མཚོ་སྔོན་པོ་དེ་ཁང་མ་ཐེ། ཨོ་ཡ། མཚོ་སྔོན་མོ་ཁྱེད་ཀི་སེ་རེད། དེ་ན་རྗེས་སུ་ཡུལ་དུ་རོགས་རྫུས། དེ་ནས་བོད་ཀྱི་ཆུ་བོ་བཞི་དེ་ག་འདི་བཞི་རེད། ད་ཁྱོད་ཡག་པོ་ཤེས་སི་ཀ་དངོས་གནས་དྲང་གནས། ཆུ་བོ་བཞི་ཟེར་མ་ཟེར་ནས། དེ་མཚོ་ཆེན་བཞི་དང་ཆུ་བོ་བཞི་གཉིས་ཁ་ཁ་རེད། མཚོ་མཚོ་རེད། ཆུ་ཆུ་རེད། སྤྱིར་བཏང་མཚོ་དང་ཆུ་གཉིས་ནང་དོན་གཅིག་པ་འདྲ་ཅིག་རེད་དེ་མིང་འདྲ་ལེ་མ་རེད། མཚོ་ལ་ཁུ་རུ་རྒྱ་མཚོ་རེད། ཆུ་ཟེར་གྱི་དེ་མ་ཞང་འགྲོ་ལེ་རེད་ལེ། འཇན་འཇན་འཇན་བཟོ། ཆུ་མང་པོ་རེད། ངས་ཤེས་ས་མི་འདུག་ཆུ་མང་པོ་ཡོད་ལེ་མ། ཆུ་བོ་བཞི་ད་ཡོངས་གྲགས་ཀྱི་ཆུ་བོ་བཞི་དེ། ལྷ་སའི་གཙང་པོ། ཨ་རོ། རྨ་ཆུ། འབྲི་ཆུ། འདབ་ཆུ། རྒྱལ་མོ་རྔུལ་ཆུ། དེ་དེ་རེད། དེ། ཨོ་ཡ། དེ་དེ་རེད། དེ་དེ། ཤེས་དེ་པ། ཨོ་ཡ། དེ་རེད་ཡ། ཨོ་ཡ་ཡག་པོ་ཤེས་དེ། ཤུགས་རྒྱག་མི་འཐེན་ནི། ཨོ་ཡ། ཡ་གྲོགས་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཅག་མི་ཚ་པོ་ཅིག་གདའ་འོ། ལོ་ལོན་ནི་ལོ་ག་ཚད་ཡིན། ལོ་ལོན་ནི་ལོ་10ཡིན། ནམ་རྒྱུན་ཆོས་སྒྲུབ་རྒྱུ་ལ་དགའ་པོ་ཡོད། ཤོད་མེད། ད་དེ་རིང་ཁ་སང་ཕྱི་ཟླ་5པ་གི་དུས་ཚོད་འདི་འདྲ་ཡིན་ན་བོད་ཟླ་ག་ཚད་རེད། ས་ག་ཟླ། ས་ག་ཟླ། བོད་ཟླ་གི་ས་ག་ཟླ་བ་རེད། ས་ག་ཟླ་བ་ཡིན་ན་དེ་བོད་ཟླ་ག་ཚད་རེད་ཟེར་ཡིན། བོད་ཟླ་བདུན་པ། བོད་ཟླ་བདུན་པ། ཨ་རོ། བོད་ཟླ་བཞི་པ་རྫུས། བོད་ཟླ་བཞི་པ། དེ་ནི་དགེ་སྒྲུབ་སྡིག་སྤོང་བཟོ་ལུགས་ཀྱི་ཉི་མ་འདྲ་ཅིག་ཁེལ་དུས་ལ་རེད་མ་རེད། རེད། དུས་སྐབས། ཡ་ཡ། དེ་ནས་གྲོགས་པོ་ཁྱོད་ཆོས་སྒྲུབ་རྒྱུ་ལ་ཧ་ཅང་དགའ་པོ་ཡོད་མི་ཅིག་ཡིན་ཟེར། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ག་འདི་ཡིན་ཨེ་ཤེས། ངོ་མ་རྩ་ཡི་བདེ་སྐྱིད་སྤྱན་རས་གཟིགས། རྩ་ཡི་བདེ་སྐྱིད་སྤྱན་རས་གཟིགས། དེ་ནས། དྲན་པའི་ཆེན་པོ་འབུམ་རྒྱལ་པོ། དེ་སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད། དེ་ཡིན་གྱི་མ་རེད་གྲོགས་པོ། ནམ་རྒྱུན་ཁྱོད་ཁ་མ་ཎི་ཅན་ལག་ཕྲེང་བ་ཅན་བཟོ་སྡོད་དུས་ཁྱོད་ཅི་འདྲ་འདོན་དེ་ལེ། སྒྲོལ་མ་འདོན་དེ། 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 ཁ་མ་ཎི་ཅན་བཟོ་དུས་མ་ཎི་འདོན་གི་རེད། འདོན་གི་རེད། མ་ཎི་དེ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་རེད་ཨ། ཧ་གོ་དེ། གོ་དེ་གོ་དེ། དེ་ནས་རྗེ་ཙོང་ཁ་པ་གི་གཟུངས་སྔགས་དེ་ག་འདི་རེད། བླ་མ་ལ་ཞེ་སམ་ཁྱོད། རྗེ་ཙོང་ཁ་པ། དེ་ཁྱོད་ད་རུང་མགོ་མ་འདོན་བྱེད་འདི་དེ་མ་ཡིན། ཨོ། དམིགས་བརྩེ་མ། ཨོ། ཡ་ཡ་ཡ་ཡ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་གཟུངས་སྔགས་འདོན་ཤེས། ཤེས། ན་ནི། མི་ཤེས། ཤུ་ཤུ་ག་འདྲ་ཡིན་སམ་སེམས་ནང་ཞིག་གཏོང་། སྒྲོལ་མ། དེ་ནས་རྗེ་བཙུན་སྒྲོལ་མ་གི་གཟུངས་སྔགས་འདོན་ཤེས། ཤེས། ཅི་རེད། སྒྲོལ་མ་རེད། ཡ་གྲོགས་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་དྲི་བ་ཁ་ཤས་དྲི་རྒྱུ་ཡོད་ཨ་བོ། ཡ། ངས་རྒྱ་སྐད་ཀྱི་ལམ་ཁ་ནས་དྲི་འོ་ལེ་རེད། རྒྱ་སྐད་དྭངས་མ་ཅིག་བརྗེད་ཤེས་ལེ་མ་རེད། ད་སྤྱི་ཚོགས་གོ་བརྡ་འཕྲོད་ནི་རེད་ཚར་ལེ་རེད་མ་རེད། རེད། ཁྱོད་རང་བོད་སྐད་གཙང་མ་གི་ལམ་ཁ་ནས་གཏོང་ལེན་ཚུལ་རྒྱོབ། ཧ་གོ་དེ། ཡ་ཡ་ཡ་ཡ། ཕ་ཡུལ་ག་ནས་ཡིན། ཕ་ཡུལ་རྫ་རྒྱུད། ཕ་ཡུལ་རྫ་རྒྱུད། ཡ་ཡ་ཡ་ཡ། རྒྱ་གི་དེ་ན་འདི་ལ་ཡན་གྱི་ལ་ཅི་ཟེར་དེ་རེད་ལེ། ཅི་ཟེར་རེད་བོད་སྐད་རྒྱག་ན། ཤེས་ཉིད། ཤེས་ཉིད། ཉིད་ཡིན་གྱི་མ་རེད་པ། ཁྱད་མེད། ཨོ། ཡ་ཡ་ཁོ་རེད། དེ་ནས་རྒྱ་གི་ཟེར་ན་འདི་ལ་ཤི་ཀྲང་ར་ཅི་ཟེར་དེ་རེད་ལེ། བོད་གི་ཟེར་ན་ཅི་ཟེར་རེད། ངི་ལེ། ངི་ལེ། རྒྱ་སྟོད་ཟེར་ན་ཆོག་དེ་ལེ་ད། རེད་རེད་རེད། རྒྱ་སྟོད། ཤི་ཀུ་ཟེར་ན་ཆོག་ད། ཡ་ཡ་ཡ་ཡ། དེ་ནས་ཀར་ཀར་ཀར། ཨ་མདོ་ལ་ཧྲུའུ་པེ་ཟེར་རེད་ལ་རྒྱ་ཟེར་ན། ཅི་ཟེར་བོད་སྐད་རྒྱག་ན། ཆུ་ཚོད། ཆུ་ཚོད། དུས་ཚོད་ཟེར་ན་ཆུ་ཚོད་གི་རེད། ཨོ། ཁྱོད་རིག་གནས་ཡག་མོ་སྦྱོང་མྱོང་ས་གི། རྒྱ་ཟེར་ན་འདི་ཅེ་ཁྲི་ཟེར་རེད་ལ་ཅི་ཟེར་བོད། འགི་ཡ། འགི་ཡ། སེ་དང་མ་རེད། ཨ་ཤི་ལྟད་མོ་ཟེར་སེ་ལ་ཅི་ཟེར་རེད། སེ་ལ་ཅིང་ཙི། ཅིང་ཙང་། ཅིང་ཙང་། ཡ་བུ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་ཡིན། ཕ་ཡུལ་རི་བོ་ཆེ། ཕ་ཡུལ་རི་བོ་ཆེ། འབྲོག་པ་ཡིན་དུ་ཡུལ་པ་ཡིན། ཡུལ་མ་འབྲོག་ཡུལ་མ་འབྲོག་ནམ་རྒྱུན་འཚོ་བའི་གི་ཁྲོད་ལ་ཁ་ཟས་ཆེས་དགའ་ཤོས་ག་འདྲ་ཡིན། རྩམ་པ་ཡིན། རྩམ་པ། རྩམ་པ་དགའ་དགོས་ལ་རྒྱུ་མཚན་ཅི་རེད། དེ་ངེད་ཀྱི་ད་ཆུང་ནས་ཆེས་མ་རེད་པ། རྩམ་པ་རུ་སུན་ཡ་ཚང་དུ་རེད། རྩམ་པ་དགའ་ཆེ་ཡ་ཡིན། རྩམ་པ་དེ་ཟས་ན་ཕན་ཐོགས་ཅི་ཡོད་རེད། ནད་འདྲ་མི་འདྲ་ན་མི་ཡོང་ཕན་ཐོགས་རེད། ལྟོས་ལྟོས་ལྟོས་ལྟོས། ནད་འདྲ་མི་འདྲ་ན་མི་ཡོང་ལ་ཕན་ཐོགས་ཡོད་རེད། ཁྱོད་ནམ་རྒྱུན་ཉི་མ་རེ་ལ་རེ་རེ་ཟ་ལེ། ཟ་ལེ། ཞོགས་ཀ་རེ་རེ་ཟ་ལེ། དེ་ནད་འདྲ་མི་འདྲ་ཅི་ན་མི་བདེ། དེ་སྔ་ནས་ཅི་ན་མ་གི་དེ། ཡ་ཡ་བླ་མ་དཀོན་མཆོག་ག་རེ། རྩམ་པ་ལ་ཕན་ནུས་ཡག་པོ་ཡོད་འགྲོ། ཨང་གཉིས་པ་ཁ་ཟས་ཅི་དགའ། དེ་ཨང་གཉིས་པ་ཞོ་དང་འོ་མ་ཡིན། ཞོ་དང་འོ་མ་གི་ཕན་ཐོགས་ཅི་རེད། དེ་གཟུགས་པོ་བདེ་ཐང་རེ་རེད། དེ་ཐུག་གི་ར། ཡ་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 ཡ། བཀྲ་ཤིས་བདེ་ལེགས་གྲོགས་པོ། བཀྲ་ཤིས་བདེ་ལེགས། མདང་དགོང་གཉིད་ཡག་པོ་ཁུག་ཡོད་དེ། ཤོད་མ་ཐེ། 昨天晚上你睡眠特别好 ཟེར་ན་ག་འདྲ་བཟོ་གི་རེད། མདང་གཉིད་ཡག་མོ་ཁུག་དེ། ཨོ་ཡ། ཡ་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 ཡ། 今天我想去洗头发 ཟེར་ན་ག་འདྲ་བཟོ་གི་རེད། དེ་རིང་ང་སྐྲ་བཀྲུ་མ་དེ་འགྲོ་གི་དེ། འགྲོ་གི་དེ། འགྲོ་བསམ་འགྲོ་ཟེར་དགོས་ས་མ་རེད་ནི། ཡ་ཡ་ཡ་ཡ། དེ་ནས་今天我穿的白裤子好不好看 ཟེར་ན་ཅི་འདྲ་བཟོ་གི་རེད། དེ་རིང་སྣམ་བུ་དཀར་པོ་གོན་སྐྱིད་པོ་འདུག་དེ་རིང་སྣམ་བུ་དཀར་པོ་གོན་སྐྱིད་པོ་འདུག་ལེ། སྐྱིད་པོ་མི་འདུག་དེ་རིང་ངས་དོ་མོ་དཀར་པོ་ཀག་ཀག་གོན་བསྡད་ཀྱིན་འདི། མཛེས་པོ་འགི་དང་མི་འགི་ཟེར་མི་འདྲ་རེད་ད་གི་ནང་དེ། ད་ད། ཨོ་ཡ་ཡ། 鞋子 ལ་ག་རེ་ཟེར། ལྷམ། ལྷམ། ལ་ཧ་དང་ལྷ་མ་གི་ལྷམ་མ་རེད། ཡ་ཡ་ཡ་ཡ། ད་ལོ་ཕོ་ལོ་ག་ཚད་ཡིན། 25 26། དགའ་ས་ད་འདྲེ་ཉོ། ད་ཙི་ཙི་ཏོ་ལོ་ལེ། འབའ་འདག་ས་ཏོ་ཧོང་ས་ག་ཟླ་བ་ནང་ད། ས་ཏོ་མོང་ས་འདོན་ཨ་གོ། ཡ་མཛེས་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་སེམས་ཁམས་ཅི་འདྲ་རེད་འགྲོ། སྐྱིད་པོ་འདྲ་རེད་ད། སྐྱིད་པོ་འདྲ་རེད་ད། ཁྱོད་ཕ་ཡུལ་ག་ནས་རེད་འོ། སྨར་ཁམས། སྨར་ཁམས། དེ་རིང་སྨར་ཁམས་ཚོ་མ་འགྲོ། དེ་རིང་ཡག་པོ་རེད་དེ་འགྲོ། ཡ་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 ཡ། 今天我想去洗头发 ཟེར་ན་ག་འདྲ་ཟེར་གི་རེད། ང་ད་རེས་སྐྲ་འཁྲུ་འགྲོ་དགོས་ཟེར། ང་ད་རེས་སྐྲ་འཁྲུ་འགྲོ། ང་ད་རེས་སྐྲ་འཁྲུ་འགྲོ་དགོས། 今天你耳朵上没有耳环 ཟེར་ན་ག་འདྲ་ཟེར་གི་རེད། ཁྱོད་ད་རེས་རྣ་ལོང་རྒྱག་མི་དགོས་ཟེར། ཨོ་ཡ་ཡ། བོད་སྐད་ཡག་པོ་ར་ཅིག་ཡར་རྒྱས་བཙལ་དུ་ཡོད་འགྲོ། ཉི་མ་ཨ་ལོ་ཚོ་འགྲོ། 站桩 ཟེར་ན་ག་འདྲ་ཟེར་རེད། བོད་གོས། བོད་གོས། ཨ་ར་ག་རེ་ཡར་རྒྱས་ཡག་པོ་བཙལ་དུ་ཡོད་འགྲོ། ཉི་མ་ཨ་ལོ་ཚོ་འགྲོ། 身高 ཟེར་ན་ག་འདྲ་ཟེར་རེད། གཟུགས་ཚད། གཟུགས་ཚད། ཁྱོད་རེ་ཁྱོད་རེ་གཟུགས་ཚད་བརྩིས་ན་མ་ཆོག་པ་ཡིན་མ་གཟུགས་ཚད་གི་རེད་དེ་身高། ཡ་ཡ། 体重 ཟེར་ན་ག་འདྲ་ཟེར། གཟུགས་པོ་ལྗིད་ཚད། ལྗིད་ཚད། ཧའི། སྐད་གྲགས་རེད། བཀྲ་ཤིས་བདེ་ལེགས། ཡ་གྲོགས་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་རྒྱ་སྐད་ཀྱི་མདོ་འཛིན་པ་རེད་མ་རེད། མདོ་ཁམས་གླུ་གར་ཁང་གི། རེད་རེད། ཡ་ཡ་ཡ་ཡ། ད་ངས་ཁྱོད་རང་རྒྱ་སྐད་ཀྱི་སྟེང་ནས་ཕར་དྲི་བ་ཅིག་དྲིས། ཁྱོད་ང་ཚོའི་བོད་སྐད་རྒྱོབ་ག། རེད་རེད། ནམ་རྒྱུན་ཁྱོད་རང་རྒྱ་སྐད་རྐྱང་རྐྱང་གི་ཐོག་ནས་མདོ་འཛིན་བྱེད་དུས་ད་ཧ་ལས་པ་གི་ད་ཡག་པོ་རེད། ཚད་ལས་བརྒལ་ཚར་ཟིག་རེད་ཨེ་མ་རེད། རེད་རེད་རེད་རེད། དེ་རིང་བོད་སྐད་ཀྱི་ཐོག་ཚུར་ཁྱོད་རང་ཚུར་སློབ་སྦྱོང་བྱེད་ཨ། ཡ་ཡ། 爸爸 ཟེར་ན་ག་འདྲ་ཟེར་རེད། ཨ་ཕ། 妈妈 ཟེར་ན་ག་འདྲ་ཟེར་རེད། ཨ་མ། 姑姑 ཟེར་ན་ག་རེ་ཟེར། ཨ་ཞེ། ཨ་ཞེ། ཨ་ཞེ་ལ་姑姑 ཟེར་ལེ་རེད། 姐姐 ཟེར་ན་ག་འདྲ་ཟེར། 姐姐 ལ་ནི། དེ་ཁྱེད་ཚོ་ཕ་ཡི་སྐད་བརྗོད་དུ་རེད་དེ་རེད། ལུང་པ་རེད་ལ། 阿姐། ང་གི། 阿姐། ང་གི་ཕ་ཡི་ཟེར་阿姐། 妹妹 ཟེར་ན་ག་རེ་ཟེར། 妹妹 ཟེར་ན་སྲས་མ། 妹妹 ཟེར་ན་སྲས་མ། སྲས་མ། སྲས་མ་ཟ་རྒྱུ་མ་ཡིན། མ་མ། དེ་ཟ་མ་ཟེར་ལ། ཟ་དེ་སྲས་མ་དེ་ལ་ཟ་མ་ཟེར་རེད། དེ་ཟ་མ་ཟ་མ། ཁྱོད་ཕ་ཡུལ་ག་ནས་རེད། ཕ་ཡུལ་དཀར་མཛེས་ལི་ཐང་། ལི་ཐང་ནས། 爷爷 ལ་ག་འདྲ་ཟེར། 爷爷 ལ་ཨ་མྱེས། ཨ་མྱེས། ང་གི་ཕ་ཡུལ་ཨ་མྱེས། ཨ་མྱེས། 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 ངེད་ཚོ་ཕ་ཡུལ་ནི་ཨ་མྱེས་ཟེར། ཡ་ཡ་ཡ་ཡ། ངའི་ཕ་ཡུལ་གི་ལུང་པ་སྐད་སྦྱང་རོགས། དེ་ནས་ཐང་ལ་ཨ་ལ་ག་འདྲ་ཟེར། དགའ་རུ་འགྲིག་འགྲིག་དེ་ཆི་རེད། ནང་རྒྱུ།